རྣམ་པ་ལྷན་རྒྱས་ཚོ་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་ཡིན། ཨ་ནི་འདི་གང་ལ་ང་བདེ་ཆེན་ང་གཉིས་ཀ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་སྐོར་བརྙན་བཟོ་རེད། ཨ་ནི་དེ་བཞིན་སྐོར་ལ་ད་ལྟ་ངའི་རོགས་པ་བདེ་ཆེན་གྱིས་རྒྱ་གར་གྱི་ཨ་ནི་འོས་བསྡུ་དང་འབྲེལ་བའི་སྐོར་ནས་བརྙན་བཟོ། རྣམ་པ་ལྷན་རྒྱས་ཚོ་ཚང་མས་གི་ཨ་ནི་རྒྱབ་སྐྱོར་དེ་འདྲ་དཔེ་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངས་དེ་རིང་རྣམ་པ་ཚོ་ལ་ད་ལྟ་ཧན་ཊར་བྷའི་ཌེན་ཨ་རིའི་སྲིད་འཛིན་ལས་ཐོག་གི་ཇོ་བྷའི་ཌེན་གྱི་བུ་གི་ད་ལྟ་ཁྲིམས་འགལ་བྱས་པ་དང་དེ་ནས་ཉེས་ཆད་ཕོག་པ་དང་ད་ལྟ་ཁྲིམས་ཁང་ནས་ཐག་གཅོད་ག་འདྲ་བྱས་ཡོད་མེད་སྐོར་ལ་རྣམ་པ་ཚོ་ལ་བརྙན་ཞིག་བཟོ་དགོས་དྲན་སོང་། ད་ལྟ་དེ་འགོ་མ་ཚུགས་སྔོན་ལ་ད་ལྟ་དེ་ངའི་གི་ཁྱིམ་མཚེས་དེ་གི་ཁོང་ཚོ་གི་ཁང་པ་དེ་བཟོ་བཅོས་གཏོང་གི་འདུག་དེ་ཡིན་དུས་ཙམ་པ་མཚམས་མཚམས་དེ་སྐད་ཚ་བོ་འདྲ་ཞིག་འདུག་ཨ་ནི་རྣམ་པ་ཚོ་དེ་ལ་དགོངས་སེལ་ཞུ་གི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་ད་ཨ་རི་གི་ལས་ཐོག་གི་སྲིད་འཛིན་ཇོ་བྷའི་ཌེན་བུ་གི་ལ་ཨ་ནི་སྔས་མ་ནས་ད་རྩ་བའི་ཁྲིམས་ཐོག་ནས་ཅིག་གི་ཐ་མག་ཉལ་དང་འཐེན་ཡ་ཡིན་ན་འདྲ། མེ་མདའ་ཉོ་ཡ་ཡིན་ན་འདྲ། ཨ་ནི་ཨ་རི་གཞུང་ཟེར་གི་ན་འདྲ། མངའ་སྡེ་དེ་འདྲའི་ཁག་ལ་ཊེག་སི་ཟེར་གི་རེད་བ། གཞུང་ལ་ཁྲིམས་མ་སྤྲད་ཡ་དང་དེ་འདྲའི་གི་ཐོག་ནས་ཁྲིམས་འགལ་གི་ཐོག་ནས་དཀའ་ངལ་མང་པོ་ཞིག་རག་དང་རག་འཕྲད་བཞིན་པ་ཞིག་འདུག་ད་འཕྲད་བསྡད་པ་ཞིག་རེད། ཡིན་ནའི་ད་ལྟ་འདི་བར་དུ་ཁྲིམས་ཐོག་ནས་ཁྲིམས་ཁང་ནང་འགྲོ། ཁྲིམས་ཐོག་ནས་ཤོར་བ་དེ་ད་ལྟ་དེ་ཐེངས་མ་དང་པོ་ཆགས་བསྡད་ཀྱི་འདུག་དེ་འདྲ་རེད་ཤག་ད་དེ་རྒྱབ་ལྗོངས་དེ་ཅིག་རོབ་ཙམ་མར་ཞུས་པ་ཡིན་ན། སྔས་མ་ལ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་སྲིད་འཛིན་ཡིན་པའི་སྐབས་སུ་ལ་ཨ་ནི་ཁོ་རང་གིས་ཧན་ཊར་བྷའི་ཌེན། ད་ལྟ་ཧན་ཊར་བྷའི་ཌེན་ཟེར་ན་ད་ཇོ་བྷའི་ཌེན་གྱི་བུ་རེད་བ། ཧན་ཊར་བྷའི་ཌེན་གྱིས་ཁྲིམས་འགལ་བྱས་ཤག་ཟེར་ཡ་ལ་ཨ་ནི་ཌོ་ནལ་ཁྲམ་ཕུ་ཁོ་རང་སྲིད་འཛིན་ཡིན་པའི་སྐབས་སུ་ལ་ཨ་ནི་ཌོ་ནལ་ཁྲམ་ཕུ་ཁོ་རང་གི་མར་བཀའ་རྒྱ་དང་སི་པེ་ཤལ་ཁའུན་སིལ་ཟེར་དེ་ལ་དམིགས་བསལ་ལ་དམིགས་བསལ་གྱི་ཞིབ་འཇུག་བྱེད་མཁན་བསྐོས་ལ་ཁོ་རང་གི་ཌོ་ནལ་ཁྲམ་ཕུ་ཁོ་རང་སྐབས་སུ་ལ་དེ་འདྲ་བཟོ་བ་རེད། དེ་ཡིན་དུས་ཙམ་པ་ཡིན་ན་དེའི་ཞིབ་འཇུག་དེ་ཌོ་ནལ་ཁྲམ་ཕུ་སྲིད་འཛིན་མར་ད་སྲིད་འཛིན་ཤོར་ནས་སྲིད་འཛིན་གཞན་འགྲོ་བའི་སྐབས་སུ་ལ་ཞིབ་འཇུག་དེ་མཐར་འཁྱོལ་བ་བྱུང་ཐུབ་ཡོད་མ་རེད། མཇུག་རྫོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་སྲིད་འཛིན་གཉིས་པ་ད་ལྟ་ཌོ་ནལ་ཁྲམ་ཕུ་མར་སྲིད་འཛིན་ཤོར་ནས་སྲིད་འཛིན་གཉིས་པ་དེ་ཨ་རི་གི་ད་ལྟ་ལས་ཐོག་གི་སྲིད་འཛིན་ཇོ་བྷའི་ཌེན་སྲིད་འཛིན་ཡར་སླེབས་བསྡད་པའི་སྐབས་སུ་ལ་ཁོ་རང་བུ་གི་ཁྲིམས་ཐོག་ནས་ཞིབ་འཇུག་དེ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཁོ་རང་གིས་ག་རེ་ལབ་པ་རེད་ཟེར་ན། ད་དེ་སྲིད་འཛིན་གྱིས་གང་ནས་བཀའ་གཏོང་གི་ཡོད་པ་སོང་ཙང་ཁོ་རང་གིས་ངའི་བུ་ཡིན་པ་ཡིན་ན་ལས་ད་ལྟ་ཁྲིམས་ཐོག་ནས་འགྲོ་བསྡད་ཡ་དེ་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་ཁོ་རང་གིས་ཞིབ་འཇུག་བྱེད་དགོས་ཀྱི་འདུག་ལབ་བཞག་ཡོད་རེད། དེ་ལ་ངས་ཐེ་བྱུས་བྱས་ན་འགྲིག་གི་མ་རེད། དེ་ཁྲིམས་དེ་མུ་མཐུད་ནས་ཞིབ་འཇུག་བྱེད་རོགས་བྱོས་ཟེར་ལ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ཁོ་རང་གིས་དེ་འདྲ་ལབ་མར་བཀའ་རྒྱ་གཏོང་བ་གཞིར་བཟུང་གི་བྱས་ནས་ཨ་ནི་ཁོང་ཚོ་གི་ཞིབ་འཇུག་མང་པོ་བྱས། ད་ད་ལྟ་བར་དུ་ཅིག་དེ་འདྲའི་དུས་ཚོད་དེ་ད་ལྟ་བར་དུ་འགོར་བ་རེད་ཟེར་ན་ད་ཕལ་ཆེར་འགྲིག་པའི་བཟོ་འདྲ་བོ་རེད། དེའི་བར་ལ་ཡར་མར་ཅིག་ཡིན་ཁྲིམས་ཁང་ནང་འགྲོ་ཡ་བྱས་ཡང་ཁྲིམས་དེ་མར་གདེང་འཇོག་ག་རེ་ཟེར་གི་རེད། ཕར་བཅུག་ཚུར་བཅུག་གཉིས་ཆ་ཌིལ་ཟེར་གི་རེད་བ། ང་ཚོ་གྲོས་བཟོ་ནས་འདི་འདྲ་བྱས་ན་འགྲིག་གི་འདུག་ཟེར་དེ་འདྲའི་ཐག་གཅོད་བྱས། ཡང་ཐག་གཅོད་དེ་མ་བྱུང་། ཁྲིམས་དཔོན་གྱིས་བྱས་མ་བྱས་དེ་འདྲའི་གི་ད་བར་ལ་དཀའ་ངལ་མང་པོ་ཞིག་རག་དང་རག་པ་ཕར་ཚུར་འཕྲད་པ་རེད། གང་ལྟར་ཀྱང་ད་ལྟ་ལ་ད། ཉེ་ཆར་ལ་བདུན་ཕྲག་གསུམ་ཙམ་སྔོན་ལྟ་བུ་རེད། ཨ་ནི་ཨ་རི་གི་སྲིད་འཛིན་བུ་ཧན་ཊར་བྷའི་ཌེན་ཁོ་རང་ཁྲིམས་ཁང་ནང་ཁོ་རང་གི་ཁྲིམས་རྩོད་པ་བྱས། ཧན་ཊར་བྷའི་ཌེན་ཁོ་རང་གི་ཁྲིམས་རྩོད་པ་བྱས། ཨ་ནི་ཨ་རི་མངའ་སྡེ་གི་ཌེལ་ཝེར་མངའ་སྡེ་ཁོ་རང་ཚོ་གི་ཁྲིམས་རྩོད་པ་གཉིས་རྩོད་བརྒྱབ་ནས་ད་ད་ལྟ་བར་དུ་བདུན་ཕྲག་གཉིས་ཙམ་ཞིག་འགོར་བ་རེད། བདུན་ཕྲག་གཉིས་ཙམ་འགོར་ནས་ད་ད་ལྟ་ཆུ་ཚོད་ཁ་ཤས་ཀྱི་སྔོན་ལ་ཁྲིམས་ཁང་གི་ཐག་གཅོད་བྱས་ཚར་བ་ཞིག་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ད་དེ་འདི་ཙམ་པ་ཁོ་རང་གི་ཁྲིམས་འགལ་འདྲ་བོ་དེ་ག་རེ་རེད་ཟེར་ན། ད་ལྟ་དོན་ཚན་གསུམ་འདྲ་བོ་ཞིག་རེད་ཤག Three felony ཟེར་ནས་དོན་ཚན་གསུམ་འདྲ་བོ་དེ་ཁྲིམས་འགལ་ད་དེ་མ་རྩ་འདྲ་བོ་ད་གཞི་རྩ་འདྲ་བོ་དེ་ཁྲིམས་འགལ་ག་རེ་ལ་ཆགས་བསྡད་ཀྱི་འདུག་ཟེར་བ་ཡིན་ན། སྔས་མ་ལ་ཁོ་རང་ཧན་ཊར་བྷའི་ཌེན་ཁོ་རང་ཐ་མག་ཉལ་དང་ཟེར་གི་ན་འདྲ། ཉལ་དང་གི་རིགས་དེ་འདྲའི་རྫས་འགྱུར་གི་རིགས་འདྲ་མི་འདྲ་བེད་སྤྱོད་བྱེད་བསྡད་པའི་སྐབས་སུ་ལ་ཁོ་རང་གི་མེ་མདའ་ཞིག་ཉོས་ནས་ཨ་ནི་དེའི་གི་རྙོག་དྲ་དེ་རེད་འདུག་ཤག་ད་དོན་ཚན་གསུམ་དེ་ཁོ་ཚོ་གི་ག་འདྲ་བརྩི་ཡོང་གི་འདུག་ཟེར་ན། རྩ་བའི་གི་བྱུང་ས་དེ་དེའི་གི་རྙོག་དྲ་དེ་རེད། ཡིན་དོན་ཚན་གསུམ་དེ་ག་འདྲ་བརྩི་ཡོང་གི་འདུག་ཟེར་ན། དོན་ཚན་དང་པོ་དེ་ཨ་རི་གི་ཕེ་ཌ་རལ་ལོ་ནང་ནས་ཨ་རི་གི་སྲིད་གཞུང་ནང་ནས་གང་ཟག་མི་གཅིག་གི་ཐ་མག་ཉལ་དང་དང་དེ་འདྲའི་ཟ་བསྡད་པའི་སྐབས་སུ་ལ་བེད་སྤྱོད་གཏོང་བསྡད་པའི་སྐབས་སུ་ལ་མཚོན་ཆ་ཉོ་ཆོག་གི་མི་འདུག་དེ་རེད་ཤག་ཁྲིམས་འགལ་གཙོ་བོ་འདྲ་བོ་དེ་དེ་རེད། ཡིན་ནའི་ད་ཁོང་ཚོ་དོན་ཚན་གཅིག་གཉིས་དེ་དོན་ཚན་གསུམ་དེ་ག་འདྲ་བརྩི་བ་རེད་ཟེར་ན། དོན་ཚན་དང་པོ་དེ་ད་ག་རང་བྱས། ཁོ་རང་འདི་ག་རེ་ཟེར་གི་རེད། ཐ་མག་ཉལ་དང་དང་རྫས་འགྱུར་གྱི་རིགས་བེད་སྤྱོད་བྱེད་བསྡད་པའི་སྐབས་སུ་ལ་མཚོན་ཆ་ཉོ་མི་ཆོག་ཡ་དེ་ཁྲིམས་འགལ་དེ་བྱས་ཁོ་རང་ཉོ་བ་རེད་བ། དེ་གི་དོན་ཚན་གཅིག་བྱས། དོན་ཚན་གཉིས་པ་དེ་ཁོང་ཚོ་ག་འདྲ་བརྩི་གི་རེད་ཟེར་ན། དེ་གི་མཚོན་ཆ་ཉོ་བའི་སྐབས་སུ་ལ་ཁོ་རང་ཚོ་གི་ཕོམ་ཤོག་ཅིག་སྦྱོང་དགོས་ཀྱི་འདུག་ཕོམ་ཤོག་དེ་ནང་ལ་ཨ་ནི་ཁོ་རང་ལ་སྐད་ཆ་དྲིས་ནས་ཁྱོད་ཀྱིས་ཐ་མག་ཉལ་དང་བེད་སྤྱོད་གཏོང་གི་ཡོད་པས། རྫས་འགྱུར་གྱི་རིགས་ཟ་གི་ཡོད་པས་ཟེར། ཁོ་རང་གིས་ཟ་གི་མེད་ལབ་ནས་རྫུན་མ་བཤད་བཞག་འདུག་དེ་གི་དོན་ཚན་གཉིས་པ་བྱས། དོན་ཚན་གསུམ་པ་དེ། ད་ཁོ་རང་ཉོ་ཚར་རེད་ལ། མེ་མདའ་དེ་ཉོ་ཚར་རེད། ཁོ་རང་གི་བེད་སྤྱོད་ཟེར་གི་ན་ད་བེད་སྤྱོད་དུ་གཏོང་བ་གི་དེ་འདྲའི་གི་ཐོག་ནས་གི་ལབ་གི་འདུག་ཡིན་ནའི་མེ་མདའ་དེ་ཁོ་རང་ཉར་བསྡད་འདུག་ཁོ་རང་ནང་ལ་ཉར་ཚགས་བྱས། ད་དབྱིན་ཇི་གི་ཟེར་ན་possession་ཟེར་བ་དེ་འདྲའི་ཉར་བསྡད་ཤག་དེ་ཡིན་དུས་ཙམ་པ་དེ་ཚོ་གསུམ་ལ་དོན་ཚན་གསུམ་བརྩི་འགྲོ་གི་འདུག་དེ་ནི་དོན་ཚན་གསུམ་felony count་ཟེར་དོན་ཚན་གསུམ་དེ་བརྩི་འགྲོ་གི་འདུག་དེ་ཚོ་གི་གསུམ་གི་ཐོག་ནས་ཁོ་རང་ལ་དཀའ་ངལ་འཕྲད་ནས་བདུན་ཕྲག་གསུམ་གོང་ནས་ད་ཨ་རི་གི་མངའ་སྡེ་ཌེ་ལ་ཝེར་ཁྲིམས་ཁང་ནང་ལ་ཁོ་རང་གི་ཁྲིམས་རྩོད་པ་བྱས། ཨ་ནི་མངའ་སྡེ་གི་ཁྲིམས་རྩོད་པ་གཉིས་རྩོད་རྒྱས་པ་རེད། རྩོད་རྒྱས་པའི་ནང་བཞིན་གི་གྱོད་གཞི་དེ་གི་ལ་རྩོད་རྒྱས་པའི་ནང་བཞིན་གི་ད་དེ་རིང་རང་རེད། ད་ལྟ་ཆུ་ཚོད་ཁ་ཤས་ཀྱི་སྔོན་ལ། ད་དེ་རིང་ཕྱི་ཟླ་དྲུག་པའི་གི་ཚེས་11་རེད་བ། ཨ་ནི་ཆུ་ཚོད་ཁ་ཤས་ཀྱི་སྔོན་ལ་གྱོད་གཞི་དེ་ཐག་གཅོད་བྱུང་ནས་ཁོ་རང་དེ་འདྲ་བཟོ་ཉེས་ཆད་ཤོར་བསྡད་པ་ཡིན་འདུག་ཉེས་ཆད་ཆ་ཚང་ཁོ་རང་མགོ་ལ་ཕོག་བསྡད་པ་ཅིག་དེ་འདྲ་རེད་བསྡད་ཤག་ད་དེ་གྱོད་གཞི་ཁ་ཚོ་སྔོན་མ་ལ་ང་ཚོ་གི་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་གི་ད་ལྟ་སྐོར་སུ་ལ་བརྙན་བཟོ་བ་ནང་བཞིན་གི་དེ་ནང་ལ་གྱོད་གཞི་ཐག་གཅོད་གི་མི་12་ཞིག་འདུག་མི་12་དེ་ཨ་ནི་བུ་དྲུག་བུ་མོ་དྲུག་དེ་འདྲ་ཚོ་12་ཞིག་ཆགས་བསྡད་ཀྱི་འདུག་དེ་ནས་མི་12་དེ་གི་ཁོ་རང་ཚོ་མང་མོས་ཀྱི་ཐག་གཅོད་བྱས་ནས་དོན་ཚན་གསུམ་ཆ་གི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་གྱི་བུ་ཧན་ཊར་བྷའི་ཌེན་གྱི་ཁྲིམས་འགལ་བྱས་ཤག་ཁོ་རང་གི་ག་རེ་ཟེར་དགོས་ད་ཉེས་ཅན་པ་རེད་ཤག་ཁོ་རང་ཁྲིམས་ནས་ཤོར་གི་འདུག་ཟེར་ལ། གྱོད་གཞི་ཐག་གཅོད་ཚོགས་ཆུང་གི་དེ་འདྲ་ཚོ་ཐག་བཅད་ཚར་བ་ཞིག་འདུག་ཁོ་རང་ཁྲིམས་ཁང་ནང་ནས་ཤོར་བ་རེད། དེ་ད་ག་རང་རེད། གཙང་མ་གཙང་རྐྱང་རེད། ཁོ་རང་ཁྲིམས་ཁང་ནང་ནས་ཤོར་ཚར་རེད། དེ་ལ་འགལ་ཡོད་མ་རེད། ད་ཁོ་རང་ཁྲིམས་ཁང་ནང་ཤོར་ཚར་དུས་ཙམ་པ་ལ་ད་ཉེས་ཆད་དེ་ག་འདྲ་ཞིག་ཕོག་གི་རེད་ལབ་ཡ་དེ་དེ་རེད། ད་ཉེས་ཆད་དེ་ད་ལྟ་འདྲ་བོ་ཡིན་ན་ཁྲིམས་དཔོན་གི་ཨ་ནི་ཉེས་ཆད་དེ་འདི་དུས་ལ་ཉེས་ཆད་དེ་འགོ་བཙུགས་དགོས་ཟེར་གི་ལབ་མི་འདུག་ད་ལྟ་ཁྲིམས་དཔོན་དེ་འདྲ་བོ་ཡིན་ན་ཁྲིམས་དཔོན་གི་འཇོག་སྦྱོང་འདི་འདྲ་ཁྲིམས་དཔོན་འདྲ་བོ་ཡིན་ན། 2018་ལོ་ཡིན་པས། 18་ཡིན་ན་19་ཡིན་ན་ཉེ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་ཁོ་རང་གི་ཡར་བསྐོས་བཞག་ས་ཁྲིམས་དཔོན་ཞིག་རེད། ད་དེ་ཁྲིམས་དཔོན་དེ་ཡང་ཅིག་ཅིག་མང་གཙོ་ཚོགས་པ་རེད་འདུག་སྤྱི་མཐུན་ཚོགས་པ་རེད་དེ་འདྲའི་ལབ་ཐུབ་ཡ་གང་མི་འདུག་གང་ཡིན་ཟེར་བ་ཡིན་ན་ཁོ་རང་གི་རྒྱབ་སྐྱོར་དང་དེ་འདྲའི་ལྟ་གི་རེད། སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་ཟེར་གང་མི་འདུག་རྩ་བའི་གི་ཆ་བས་ན་ཨ་རིའི་ཁྲིམས་ཀྱི་འགྲོ་སྟངས་བཟང་བ་ཡིན་ན་ཁྲིམས་དཔོན་དེ་ཚོ་ཚང་མ་ཅིག་དཀྱིལ་མ་ལ་བསྡད་དགོས་ཡ་གི་ལུགས་སྲོལ་ཟེར་གི་ན་འདྲ། ཡུལ་སྲོལ་སྒྲིག་གཞི་ཟེར་གི་ན་དེ་འདྲའི་འདྲ་བོ་རེད། གང་ལྟར་ཀྱང་ཁོ་རང་ཡང་ཁྲིམས་དཔོན་ལ་བསྐོས་མཁན་ནི་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ཕུ་དེ་ཆགས་བསྡད་གི་འདུག་ཨ་ནི་ཐག་གཅོད་བྱེད་མཁན་བོ་དེ་རེད། ཐག་གཅོད་བྱེད་མཁན་བོ་ཁོ་རེད། མོ་རང་རེད། ཨ་ནི་མོ་རང་གི་ད་ལྟ་ཉི་མ་ཏ་རིག་ཚེ་རིང་སྤྲད་ནས་འདི་ཉིན་མོ་ལ་ཨ་ནི་ག་རེ་ཟེར་གི་རེད། ཉེས་ཆད་དེ་ཁོང་ཚོ་བཅད་གི་ཡིན་ཟེར་དེ་ལབ་མ་སོང་། ཡིན་ནའི་ག་རེ་ལབ་ཟེར་ན་ཉི་མ་20་ཟེར་འགོར་མདོག་ཁ་བོ་རེད། དེ་འདྲའི་གི་ནང་ལོགས་ཨ་ནི་ཉེས་ཆད་དེ་ག་རེ་ཉེས་ཆད་ག་འདྲ་བཅད་དགོས་ཀྱི་མེད་ཐག་བཅད་གི་རེད་ཟེར་དེ་འདྲ་ལབ་གི་འདུག་ད་ཉི་མ་20་ལ་རེད། ང་ཚོ་འདི་འདྲ་ཚོ་ཕར་བལྟ་བ་ཡིན་ན་ཕྱི་ཟླ་དྲུག་པའི་གི་ཟླ་བདུན་པའི་གི་འགོ་དུ་བ་ཅིག་ལ་ཨ་ནི་ཕལ་ཆེར་ད་ཉི་མ་20་ཟེར་ན་ཉི་མ་20་ཏག་ཏག་དེ་འདྲ་ཡོད་མ་རེད། ད་ཡར་མར་ཏོག་ཙམ་འགྱུར་བ་འགྲོ་གི་རེད་བ། གང་ལྟར་དེ་འདྲའི་གི་དུས་ཚོད་དེའི་ཡར་ཡིན་ལ་ཨ་ནི་ཉེས་ཆད་ག་རེ་ཉེས་ཆད་ག་འདྲ་ཞིག་སྤྲད་གི་ཡོད་མེད་དེ་གསལ་བོ་ཆགས་གི་ས་རེད་བསམ་ས་དེ་འདྲའི་འདྲ་བོ་ཅིག་རེད་དེ་ཤག་ཨ་ནི་ད་ཁྲིམས་ཀྱི་གཞི་བཟུང་འགྲོ་བ་ཡིན་ན་statutory law་ཟེར་ནས་ཁྲིམས་ཀྱི་ད་ལྟ་ཁོང་ཚོ་གི་ད་ལྟ་ད་ཨ་རི་གི་རྩ་བའི་གི་federal guideline་ཟེར་ནས་ཁྲིམས་འགལ་བྱེད་མཁན་དེ་ཚོ་ལ་ཁྲིམས་དཔོན་དེ་ཚོ་ལ་ལམ་སྟོན་བྱེད་མཁན་འདྲ་བོ་དེ་ཁོང་ཚོ་གི་ཁྲིམས་དེ་ག་རེ་རེད་ཟེར་བ་ཡིན་ན། ཉེས་ཆད་འདི་འདྲ་ཞིག་ཕོག་ན་བཙོན་ཁང་ནང་འདི་འདྲ། ཉེས་ཆད་འདི་འདྲ་ཕོག་ན་བཙོན་ཁང་ནང་འདི་འདྲ་ཟེར་ནས་ཡོད་པ་ནང་བཞིན་གི་ད་ལྟ་དེ་maximum་ཟེར་གི་རེད་བ། ད་མང་ཤོས་འདྲ་བོ་དེ་ཁོ་ལོ་25་བཙོན་ཁང་ནང་བྱས། ཨ་ནི་སྒོར་མོ་འབུམ་བདུན་དང་དེ་ཚོ་གི་ཉེས་ཆད་བཅད་ཆོག་ཡ་དེ་འདྲའི་གི་ཁྲིམས་འགལ་ཅིག་རེད་བསྡད་གི་འདུག་ཁྲིམས་འགལ་གི་གནས་སྟངས་འདྲ་བོ་དེ་དེ་འདྲ་རེད། ད་ལྟ་ཁྲིམས་འགལ་གི་felony count་ཟེར་ད་ཁྲིམས་དེ་ཚོ་ཁྲིམས་འགལ་མཐོ་བ་འདྲ་བོ་དེ་དེ་རེད། ཨ་ནི་ཡིན་ནའི་ལས་ལོ་25་ཚང་མ་བཙོན་ཁང་ནང་བཅུག་གི་རེད་ཟེར་ན་ལབ་ཐུབ་གི་མ་རེད། གང་ཡིན་ཟེར་བས་ན་དེ་གི་ལོ་25་ཅིག་ཡིན་བཅུག་པ་ཡིན་ན་འདྲ། ལོ་གཅིག་བཙོན་ཁང་ནང་བཅུག་པ་ཡིན་ན་འདྲ། བཙོན་ཁང་ནང་ཁྱོན་ནས་མ་བཅུག་ཨ་ནི་དཔལ་འབྱོར་གི་ཉེས་ཆད་བཅད་པ་ཡིན་ན་འདྲ། probation་ཟེར་ནས་ཕར་ཚུར་འགྲོ་མ་བཅུག་ཡ་བྱས་སོ་སོ་ནང་ལ་བསྡད་དགོས་ཡ་བྱས་དེ་འདྲའི་གི་ཉེས་ཆད་བཅད་གི་ཡོད་མེད་དེ་ཚོ་ཚང་མ་ཁྲིམས་དཔོན་གི་ལག་པ་ཡོད་བསྡད་པ་སོང་ཙང་ང་ཚོ་གི་ལབ་ཐུབ་ཡ་ཅིག་གང་མི་འདུག་ཡིན་ནའི་ལས་ད་འདི་འདྲ་ཚོ་རྒྱབ་ལྗོངས་ཁྲིམས་གི་རྒྱབ་ལྗོངས་དང་ཨ་རིའི་ཁྲིམས་གི་འགྲོ་སྟངས་ལ་ལྟ་བསྡད་དུས་ཙམ་པ་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ཉེས་ཅན་པ་དེ་མི་དེ་གི་རྒྱབ་ལྗོངས་ལ་ཁོང་ཚོ་དཔེ་ལྟ་གི་རེད། དེ་གི་ཉེས་ཅན་པ་དེ་གི་ད་ལྟ་བར་དུ་ཁྲིམས་འགལ་བྱེད་མྱོང་འདུག་མི་འདུག་ཁྲིམས་འགལ་བྱེད་མྱོང་ཡིན་ན་ཁྲིམས་འགལ་དེ་ཚོ་ཁྲིམས་འགལ་ཆུང་བ་རེད་ཤག་དང་ཆེ་བ་རེད་ཤག་ད་ཡི་ག་རེ་ཟེར་གི་རེད། ཅིག་ཅིག་དྲག་པོའི་གི་ཁྲིམས་འགལ་འདྲ་བོ་དེ་མི་བསད་འཕྲོག་བཅོམ་བྱེད་ཡ། རྐུ་མ་ཇག་པ་བྱེད་ཡ་དེ་འདྲའི་རེད་ཤག་དང་ཡང་ན་ཅིག་ཅིག་ཆུང་བ་རེད་ཤག་དེ་འདྲའི་མང་པོ་ཞིག་ལྟ་འགྲོ་གི་རེད། ད་དེ་འདྲའི་ལྟ་གི་དུས་ཙམ་པ་རྒྱབ་ལྗོངས་ནི་ད་ལྟ་བར་དུ་ཧན་ཊར་བྷའི་ཌེན་ཁོ་རང་ཁྲིམས་ཀྱི་ཐོག་ནས་ཡར་མར་དཀའ་ངལ་འཕྲད་བསྡད་པ་ཡིན་ན་ལས་ཁྲིམས་ཁང་རང་ནང་ནས་རྩོད་རྒྱས་ནས་འགྲོ། ཁྲིམས་ཁང་ནང་ནས་ཤོར་ཉེས་ཅན་ཕོག་ཡ་དེ་ད་ལྟ་དེ་ཐེངས་མ་དང་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཁོ་རང་ཅིག་ཅིག་ད་ལྟ་བར་དུ་ལོ་རྒྱུས་བསྡུས་ག་མེད་པ་བཟོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཁྲིམས་ཁང་རང་ནང་འགྲོ་རེད། རྩ་བའི་གི་ཅིག་ཅིག་ཡར་མར་ང་ཚོ་ཁྲིམས་ཁང་ནང་ཉེ་ཁྲིམས་ཁང་ནང་འགྲོ་བསྡད་པ་དེ་དེ་འདྲའི་བསྡུས་རིགས་མཁན་དེ་ཚོ་ཡོད་རེད། ཁོ་ལ་ཅིག་ཅིག་ད་ལྟ་བར་དུ་ཁྲིམས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ཡིན་ནའི་ཁོང་ཚོ་ཁྲིམས་དཔོན་དེ་ཚོ་གི་ཁྲིམས་ཐག་བཅད་དུས་ཙམ་པ་ལ་རྒྱབ་ལྗོངས་ལྟ་ས་དེ་ཁྲིམས་ཁང་རང་གི་ནང་ནས་ཐག་གཅོད་བྱས་བཞག་རྒྱུ་དེ་ཚོ་ག་རེ་འདུག་དེ་ཚོར་བརྩི་འགྲོ་གི་རེད། དེ་ཡིན་དུས་ཙམ་པ་ཁྲིམས་ཁང་རང་ནས་ཐག་གཅོད་བྱས་ཁོ་རང་ཤོར་བཞག་རྒྱུ་ཞིག་ད་ལྟ་དེ་མ་ཤེས། ཁོ་རང་ལ་ཡོད་མ་རེད་ཟེར་དེ་འདྲ་ལབ་གི་འདུག་དེ་གཅིག་བྱས་ནས། གཉིས་པའི་ཆ་ནས་ཁོང་ཚོ་གི་ག་རེ་ལབ་གི་འདུག་ཟེར་ན། ཁོ་གི་མེ་མདའ་དེ་ཉོས་པ་རེད། ཉོས་པ་ཡིན་ན་མེ་མདའ་དེ་ཉི་མ་གཅིག་གཅིག་རང་ ཁོ་རང་གི་ཉར་བ་རེད། ཉི་མ་གཅིག་གཅིག་མ་ཞིག་ཁོ་རང་གི་ཉར་ཡོད་མ་རེད། དེ་འདི་ཙམ་པ་དེ་ལ་ཅིག་ཅིག་གུ་ཡངས་གི་དེ་ཚོ་ལྟ་བ་ཁ་ཡ་རེད། རྩ་བའི་གི་ཤུགས་ཀྱིས་ལྟ་བ་ཡིན་ན་ཁྲིམས་འགལ་བྱས་པ་ཡིན་ན་ཁྲིམས་འགལ་རང་རེད། ཉི་མ་གཅིག་གཅིག་ཉར་བ་ཡིན་ན་འདྲ། ཉི་མ་གཅིག་ཉར་བ་ཡིན་ན་ཁོ་ཁྲིམས་འགལ་རེད། ཡིན་ན་ཡང་ཁྲིམས་ནང་ཁོ་ཚོ་རྒྱབ་ལྗོངས་དང་དེ་ཚོ་ལྟ་གི་རེད་ལ་ཅིག་ཅིག་དེ་ལ་ཐུག་ནས་གུ་ཡངས་གི་ལྟ་ཡ་འདྲ་བོ་དེ་འདྲ་ཞིག་མང་པོ་ཡོད་ས་རེད། དེ་འདྲ་རེད་དེ་ཤག་ཨ་ནི་གསུམ་པ་དེ་ད་ལྟ་དེ་ད་ཡང་ཅིག་ཅིག་ཁོ་རང་ཁྲིམས་འགལ་བཟོ་ཚར་བ་ཡིན་ན་ཁྲིམས་འགལ་དེ་ཅིག་ཅིག་རྐུ་མ་བྱེད་ཡ། ཇག་པ་བྱེད་ཡ། མི་གསོད་འཕྲོག་བཅོམ་བྱེད་ཡ་དེ་འདྲའི་གི་ཁྲིམས་འགལ་མ་རེད། དེ་ཚོ་གི་ཐོག་ནས་ཡང་གུ་ཡངས་གི་བལྟས་ཚེ་གུ་ཡངས་ཡོད་གི་རེད་ཟེར་དེ་འདྲའི་ཅིག་ལབ་གི་འདུག་དེ་འདི་ཙམ་པ་འདི་འདྲ་ཚོ་ཕར་ལྟ་དུས་ཙམ་པ་ལ་ད་སོ་སོ་གི་ཅིག་ཅིག་ཧེ་ལ་འདི་འདྲ་ཚོ་ལྟ་བ་ཡིན་ན་100%ནས་100་ལོ་25དུ་བཙོན་ཁང་ནང་རྩ་བ་ཉིད་ནས་འགྲོ་གི་མ་རེད་བསམ་བསམ་ཞིག་རེད་བསྡད་ཡོད་རེད། དེ་མ་ཚད་གི་ཕྱོགས་གཅིག་ནས་ལོ་གཅིག་གཉིས་བཙོན་ཁང་ནང་འགྲོ་སྲིད་པ་རེད། ཕྱོགས་གཉིས་ནས་ཡང་ཅིག་ཅིག་དཔལ་འབྱོར་གི་ཉེས་ཆད་བཅས་བཙོན་ཁང་ནང་འགྲོ་མ་དགོས་ཡ་ཡོང་སྲིད་པ་རེད་བ། གང་ལྟར་ཀྱང་དེའི་གི་ཐག་གཅོད་དེ་ད་ཉི་མ་ཉི་ཤུ་རྩ་ཁ་ཤས་ཅིག་ལ་ཁྲིམས་དཔོན་གི་ཐག་གཅོད་བྱེད་ཡོང་གི་རེད་མ་གཏོགས་ང་ཚོ་གི་འདི་འདྲ་ཅིག་བྱེད་གི་རེད་གཉིས་བྱེད་གི་རེད་ཟེར་ལབ་ཚད་གས་ཐེག་གི་མི་འདུག་འོ་དེ་འདྲ་ཅིག་རེད་དེ་ཤག་ཨ་ནི་གསུམ་པ་དེ་འདི་རྣམ་པ་ཚོ་ཚང་མས་གི་མཁྱེན་གི་རེད། ང་ཚོ་འདི་སྐོར་ལ་བརྙན་ཡང་མང་པོ་བཟོ་གི་རེད། ཨ་རི་གི་སྲིད་འཛིན་ལ་དབང་ཆ་ཅིག་ག་རེ་ཡོད་ཟེར་ན་ཕར་ཌན་ཟེར་ནས་ད་ཁྲིམས་འགལ་ཉེས་ཅན་པ་དེ་རྦད་དེ་ཁོ་རང་གཙང་མ་གཙང་རྐྱང་བཟོ་ཡག་གི་དབང་ཆ་ཅིག་ཡོད་བསྡད་པ་ཅིག་རེད་བ། འོ་དེ་རེད། དེ་དུས་ཙམ་པ་ལ་ད་མི་མང་པོ་ཞིག་དྲི་བ་ག་རེ་ཡོད་རེད་ཟེར་ན། གལ་སྲིད་ཧན་ཊར་བྷའི་ཌེན་བཙོན་ཁང་ནང་འགྲོ་བ་ཡིན་ན། ད་ཁྲིམས་ཐོག་ནས་ཤོར་ཚར་བ་རེད། ཁོ་རང་དེ་རིང་ཤོར་བ་རེད། བཙོན་ཁང་ནང་འགྲོ་བ་ཡིན་ན་ཨ་ནི་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གིས་ཁོ་རང་ལ་ཕར་ཌན་བྱེད་ཀྱི་རེད་པས། ཁོ་རང་ཉེས་ཆད་དེ་གཙང་མ་གཙང་རྐྱང་བཟོ་གི་རེད་པས་ཟེར་སྐད་ཆ་དེ་རེད། ཨ་ནི་དེའི་ཐོག་ལ་ཇོ་བྷའི་ཌེན་ཁོ་རང་གི་ཁ་ཚོན་གསལ་བོ་གསལ་རྐྱང་བཟོ་ཁོས་གི་ཕར་ཌན་བྱེད་ཀྱི་མེད་ཟེར་ལ་དེ་འདྲ་ལབ་རེད། ཁོ་ག་རེ་ཇོ་བྷའི་ཌེན་ག་རེ་ལབ་སོང་ཟེར་ན། གསར་འགོད་གསལ་བསྒྲགས་ནང་ལ། ཁོ་ངའི་བུ་རེད། ང་ཨ་རི་གི་སྲིད་འཛིན་རེད། ང་སྲིད་འཛིན་ཡིན་པ་ཡིན་ན་ལས་ང་པ་ཕ་ཡོད་རེད། དེ་འདི་ཙམ་པ་ང་ཁོ་ལ་བརྩེ་བ་ཡོད། ཁོ་ལ་རྒྱབ་སྐྱོར་ཡོད། ཡིན་དང་ཡིན། ཡིན་ནའི་ལས་གལ་སྲིད་ཁོ་རང་ཁྲིམས་ཐོག་ནས་ཤོར་བ་ཡིན་ན་ངས་དེ་ལ་ཕར་ཌན་བྱེད་ཀྱི་མེད། གང་ཡིན་ཟེར་བ་ཡིན་ན་ཁྲིམས་ཐོག་ནས་ཤོར་བ་རང་རེད། ང་ཨ་རི་གི་ཁྲིམས་ཀྱི་འགྲོ་སྟངས། ཁྲིམས་ལུགས་ཀྱི་ཡར་མར་འགྲོ་སྟངས་ཐོག་ནས་དེ་ལ་ཡིད་ཆེས་དང་རྒྱབ་སྐྱོར་བྱེད་མཁན་ཡིན། དེ་ཡིན་དུས་ཙམ་པ་ངས་ཕར་ཌན་བྱེད་ཀྱི་མེད་ཟེར་ལ་ཇོ་བྷའི་ཌེན་ཁོ་རང་གིས་དེ་ལབ་ཚར་བ་རེད། དེ་ཡིན་དུས་ཙམ་པ་ད་ཁོ་ཕར་ཌན་བྱེད་ཐུབ་ཡ་ཡོད་མ་རེད་བ། ཡིན་ནའི་ལས་ཡང་ཅིག་འདིར་བཟོ་ཁྲིམས་ཀྱི་ཐོག་ནས་དཔེ་རྒྱབ་ལྗོངས་ཡག་པོ་བལྟ་ལ་དཔེ་གསལ་བོ་གསལ་རྐྱང་འགྲོ་དུས་ཙམ་པ་ད་ང་རང་འདྲ་བོ་ཡིན་ན་ཁྲིམས་ཀྱི་ཐོག་ནས་ཅིག་སློབ་སྦྱོང་བྱེད་དང་བྱེད་བཞིན་པ་འདྲ་བོ་ཡིན་རེད། དེ་འདྲ་ཚོ་ལྟ་གི་དུས་ཙམ་པ་ལ། ཨ་རིའི་སྲིད་འཛིན་ལ་ད་དུང་དེ་ལས་འོག་ལ་ཡང་དབང་ཆ་གཅིག་ཡོད་རེད། དེ་ལ་ང་ཚོ་ཀོ་མིའུ་ཊེ་ཤན་ཟེར་གི་རེད་བ། ད་རྡོག་རྡོག་བཤད་བྱ་བ་ཡིན་ན། གང་ཟག་མི་གཅིག་ཁྲིམས་འགལ་བྱས་ནས་ལོ་5བཙོན་ཁང་ནང་བཙུགས་པ་ཡིན་ན་ལོ་3བཟོ་ཡ་ཁོ་ལ་ཐོབ་ཐང་ཡོད་རེད། ལོ་10བཙུགས་པ་ཡིན་ན་ལོ་2བཟོ་ཡ་ཐོབ་ཐང་བྱས། གང་ལྟར་ཀྱང་ཉེས་ཆད་ག་རེ་ཞིག་ཕོག་པ་ཡིན་ན་ཉེས་ཆད་དེ་ཉུང་རུ་གཏོང་ཡ་གི་ཐོབ་ཐང་དེ་ཡང་སྲིད་འཛིན་ལ་ཡོད་བསྡད་པ་ཞིག་རེད། ཨ་ནི་དེ་འདྲའི་བྱེད་སྲིད་པ་རེད་བ། དཔེ་ཆ་བཞག་ན་ད་ལྟ་ཨ་རི་གི་ད་ལྟ་ཌེ་ལ་ཝེ་ཡར་མངའ་སྡེ་གི་གལ་སྲིད་ཧན་ཊར་བྷའི་ཌེན་ལ་ལོ་5བཙོན་ཁང་ནང་བཙུགས་པ་ཡིན་ན་ལོ་1མ་ཚད་བསྡད་མི་དགོས་བཟོ་སྲིད་པ་རེད། ཨ་ནི་ཟླ་བ་1མ་ཚད་བསྡད་མི་དགོས་བཟོ་སྲིད་པ་རེད། གང་ཡིན་ཟེར་ན་ཉེས་ཆད་དེ་ཉུང་རུ་གཏོང་ཡ་གི་དབང་ཆ་དེ་སྲིད་འཛིན་ལ་ཡོད་བསྡད་པ་ཡིན། དེ་ཡང་བྱེད་སྲིད་པ་རེད་བ། གང་ཡིན་ཟེར་ན་ཁོ་རང་གི་ད་ཆབ་སྲིད་པ་ཟེར་མཁན་དེ་སྐད་ཆ་བཤད་སྟངས་ཁོ་ཚོ་གི་གཟབ་གཟབ་བྱེད་གི་རེད་ལ་བྱེད་བྱེད་གི་འདུག་ཕར་ཌན་བྱེད་གི་མེད་ལབ་ཡོད་རེད། མ་གཞི་ཀོ་མིའུ་ཊེ་ཤན་བྱེད་གི་མེད་ཟེར་ཁོ་ལབ་མ་སོང་། དེ་ཙམ་པ་དེ་འདྲས་བྱེད་སྲིད་པ་རེད། ད་ལྟ་ཆབ་སྲིད་ཀྱི་ཐོག་ནས་ཕར་ཚུར་བགྲོ་གླེང་འགྲོ་རེད། མི་མང་པོ་ཞིག་དེ་འདྲས་ལབ་གི་འདུག་ཁོ་ཇོ་བྷའི་ཌེན་ཕར་ཌན་བྱེད་གི་མེད་ལབ་དེ་ཀོ་མིའུ་ཊེ་ཤན་100%ནས་100བྱེད་གི་རེད་ཟེར་དེ་འདྲས་ལབ་གི་ཡོད་རེད། ཡིན་ན་ད་བྱེད་མི་བྱེད་དེ་ཧ་གོ་གི་མ་རེད་ལ། ཨ་ལས་དང་པོ་བྱེད་གི་ཐུབ་མི་ཐུབ་ཧ་གོ་གི་མ་རེད། གང་ཡིན་ཟེར་ན་ཁྲིམས་དཔོན་ཁོ་བཙོན་ཁང་ནང་ལ་ཁྱོན་ནས་ཉེས་ཆད་མ་བཅད་པ་ཡིན་ན་ཨ་ནི་བྱེད་དགོས་ཐུག་གི་མ་རེད། འོ་སྐད་ཆ་གཅིག་དེ་རེད། ཨ་ནི་གཉིས་པའི་ཆ་ནས་ཆབ་སྲིད་ཀྱི་གོ་འཇོག་ཐོག་ནས་ཕར་ཚུར་ལྟ་རེད་ལ། ད་ལྟ་དེ་དུས་ཚོད་ཀྱི་ཐོག་ནས་ཕར་ཚུར་ཛ་དྲག་ཞེ་པོ་འཁྱེར་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ལོ་ཕྱི་ཟླ་11ནང་སྲིད་འཛིན་གྱི་ཐག་ཆོད་འགྲོ་གི་རེད། གལ་སྲིད་སྲིད་འཛིན་དེ་ཌོ་ནལ་ཊམ་ཕུ་སླེབས་པ་ཡིན་ན་ཁོ་ལ་ཕར་ཌན་བྱེད་ཀྱི་རེད་དོ་བྱེད་ཀྱི་མ་རེད། ཀོ་མིའུ་ཊེ་ཤན་བྱེད་ཀྱི་རེད་དོ་བྱེད་ཀྱི་མ་རེད། དེ་གཅིག་རེད། གལ་སྲིད་ཇོ་བྷའི་ཌེན་ཁོ་རང་མགོ་ནས་ཐོབ་པ་ཡིན་ན་ཡང་ཅིག་གུ་ཡངས་གི་བསམ་བློ་ཁ་ཆོད་ཡ་འདྲ་བོ་དེ་འདྲས་ཞིག་ཆགས་བསྡད་ཚར་རེད། ཨ་ནི་ད་དུང་དེ་མ་ཚད་ལ་ད་ལྟ་ཨ་རི་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཡང་ཧན་ཊར་བྷའི་ཌེན་ལ་དཀའ་ངལ་ཅིག་འཕྲད་དང་འཕྲད་བཞིན་པ་རེད། ད་དེ་སྤྱིར་བཏང་གཞུང་ལ་ཁྲིམས་མ་བརྗེས་ལ་དཀའ་ངལ་འཕྲད་བསྡད་པའི་དེ་འདྲས་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ད་ལོ་ཕྱི་ཟླ་9པའི་ནང་ལ་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་ཁོ་རང་ཁྲིམས་རྩོད་པ་མཉམ་དུ་འགྲོ་ཡ་གི་དེ་འདྲས་ཅིག་རེད་བསྡད་འདུག་ཡིན་ན་ད་དེ་ཡང་ལོགས་ཀ་ཅིག་ཨ་ནི་དེ་འདྲས་རེད་ཤག་ཨ་ནི་རྩ་བའི་གི་ག་རེ་ཟེར་དགོས་རེད། ཁོ་རང་ད་ལྟ་བར་དུ་བདུན་ཕྲག་གཉིས་ཙམ་ཁྲིམས་ཁང་ནང་ལ་ཐག་གཅོད་བྱེད་ཡ་དེ་གྱོད་གཞི་ཐག་གཅོད་ཚོགས་ཆུང་གི་འགོར་བ་རེད། འགོར་བའི་ནང་བཞིན་གི་ད་ལྟ་བར་དུ་ཁོ་རང་ཁྲིམས་ཁང་ནང་སླེབས་དུས་ཙམ་པ་ལ་ཧན་ཊར་བྷའི་ཌེན་ལ་སླེབས་དུས་ཙམ་པ་ལ་མི་དེ་ཚོ་རྒྱབ་སྐྱོར་ཁོ་རང་ནང་མི་དེ་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་ད་བྱེད་བྱེད་ཀྱི་རེད་བ། དཔེ་ཆ་བཞག་ན་ཁྲིམས་ཁང་ནང་ལ་རྟག་པར་རེ་ཞིག་ལ་ང་ཚོ་ད་ཕར་སི་ཊི་ལེ་ཌི་ཟེར་གི་རེད་བ། སྲིད་འཛིན་ཇོ་བྷའི་ཌེན་གི་སྐྱེ་དམན་བྱས། ཇིལ་བྷའི་ཌེན་བྱས། ཨ་ནི་ཁོ་རང་ད་ལྟ་ཧན་ཊར་བྷའི་ཌེན་ཁོ་རང་གི་བུ་མོ་དེ་བྱས། ཨ་ནི་ཧན་ཊར་བྷའི་ཌེན་ཁོ་རང་གི་ད་ལྟ་སྐབས་སུ་བབས་པའི་སྐྱེ་དམན་དེ་བྱས། སྔས་མ་ལ་ཁོ་རང་གི་སྐྱེ་དམན་དེ་བྱས། ཨ་ནི་དེ་མ་ཚད་གི་ཁོ་རང་གི་ད་ལྟ་ཧན་ཊར་བྷའི་ཌེན་ཁོ་རང་སྤུན་ཀྱག་བུ་ཞིག་དམག་མི་ཞིག་སྔས་མ་ཀེན་སར་ན་ནས་གྲོངས་པ་རེད་བ། ཁོ་གི་སྐྱེ་དམན་དེ་བྱས། དེ་ཚོ་ཚང་མ་ནང་མི་ཚང་མ་ད་ ཁྲིམས་ཁང་ནང་ལ་རྒྱབ་སྐྱོར་ཚུལ་དུ་ཞིག་སླེབས་ཀྱི་འདུག་ད་པར་དཔེ་ཆ་བཞག་པ་ཡིན་ན་ཁ་སང་ཉེ་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕུ་ཁྲིམས་ཁང་ནང་ཡོད་པའི་སྐབས་སུ་ལ་ད་ལྟ་གྲོས་ཚོགས་ཀྱི་མི་ད་ལྟ་རི་པབ་ལིག་གི་ཁོང་ཚོ་སླེབས་ཡ་བྱས། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་སླེབས་ཡ་བྱས། དེ་འདྲའི་གི་རྒྱབ་སྐྱོར་གནང་རྒྱུ་མང་པོ་བསྟན་གྱི་འདུག་ཆབ་སྲིད་ཀྱི་ཐོག་ནས། ད་ག་ནང་བཞིན་གྱི་ད་ལྟ་ཧན་ཊར་བྷའི་ཌེན་ཁོ་རང་ལ་ད་ཁོ་རང་གི་པ་ཕ་སྲིད་འཛིན་ཇོ་བྷའི་ཌེན་རེད། ཇོ་བྷའི་ཌེན་དུ་ཁྱོན་ནས་ཁྲིམས་ཁང་ནང་སླེབས་ཡོད་མ་རེད། དེ་ཡིན་ནའི་ལས་ཁོ་རང་གི་ནང་མི་ཚང་མ་ཁོ་རང་ལ་རྒྱབ་སྐྱོར་བྱས་སླེབས་ཡ་དང་དེ་འདྲའི་མང་པོ་ཞིག་ཆབ་སྲིད་ཀྱི་ཐོག་ནས་ཕར་ཚུར་གནང་རྒྱུ་བསྟན་བསྡད་ཀྱི་འདུག་དེ་འདྲ་ཅིག་རེད་དེ་ཤག་ད་དེ་ཡིན་དུས་ཙམ་པ་ལ་ད་དེའི་ཐོག་ནས་མཐའ་མ་འདྲ་བོ་དེ་ད་འདི་གི་ཧན་ཊར་བྷའི་ཌེན་ཁོ་རང་ལ་འདི་འདྲ་ཚོ་ཁྲིམས་ཐོག་ནས་ཤོར་ཚར་དུས་ཙམ་པ་ཁོ་རང་གི་པ་ཕ་འདྲ་བོ་ཡིན་ན་ད་ཇོ་བྷའི་ཌེན་སྲིད་འཛིན་ཤག་ད་ལོང་དུ་ལོང་བཞིན་པ་རེད། ཁོ་ལ་གནོད་སྐྱེལ་གི་རེད་པས་ཟེར་ཡ་ལ་སང་དྲི་བ་གཅིག་དེ་རེད། ད་མི་མང་པོ་ཞིག་གི་ལྟ་སྟངས་འདྲ་མི་འདྲ་ཡོད་རེད། མང་པོ་ཞིག་གིས་ག་རེ་ལབ་གི་ཡོད་རེད་ཟེར་ན་ཁོ་ལ་གནོད་སྐྱེལ་གི་མ་རེད་ཟེར། གང་ཡིན་ཟེར་བ་ཡིན་ན། ད་ལྟ་བར་དེ་ལ་སྔས་མ་ལ་ཌོ་ནལ་ཊམ་ཕུ་སྲིད་འཛིན་འཁེལ་ནས་བཟུང་སྟེ་ད་ལྟ་བར་དེ་ལ་ཨ་ནི་སྤྱི་མཐུན་ཚོགས་པའི་གི་ལས་ཀ་ཟེར་གི་ན་ར་ཁོང་ཚོ་ཤུགས་ཀྱིས་ག་རེ་བྱས་ཡོད་རེད་ཟེར་ན། ཧན་ཊར་བྷའི་ཌེན་ཁོ་རང་གི་ནོར་འཁྲུལ་བྱས་བཞག་རྒྱུ་ཁྲིམས་འགལ་བྱས་བཞག་རྒྱུ་དེ་ཚོ་ཚང་མ་ཕར་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ལ་འབྲེལ་བ་བཏགས་ནས་ཇོ་བྷའི་ཌེན་དེའི་ནང་ཚུར་བྲལ་ཐབས་ཤེས་ཞེ་པོ་ཞིག་གཏོང་གི་རེད། ཡིན་ནའི་དེ་ཚོ་ཚང་མ་ཁྱོན་ནས་བྱེད་ཐུབ་ཡོད་མ་རེད་ཟེར། ད་བྱེད་ཐུབ་ཡོད་མེད་པ་དེ་གསལ་བོ་རེད། དེ་གང་ཡིན་ཟེར་ན་ཁྲིམས་ཁང་ནང་ལ་དེ་འདྲ་ཁྱོན་ནས་དཀའ་ངལ་འཕྲད་ཡོད་མ་རེད་བ། དེ་ཚོ་ཚང་མ་འབྲེལ་བ་བཏགས་ཞེ་པོ་བཟོ་བ་རེད། དེ་ཡིན་ནའི་ལས་པ་ཕ་བུ་ཁོ་རང་གི་ཁྲིམས་འགལ་བཟོ་བ་ཡིན་ན་པ་ཕ་ལ་འབྲེལ་བ་གང་ཡང་བཏགས་ཐུབ་ཡོད་མ་རེད་ཟེར། དེ་འབྲེལ་བ་བཏགས་ཐུབ་མེད་དུས་ཙམ་པ་ལ་ཨ་ནི་ཁོ་རང་ཁོ་རང་རེད། ཨ་ནི་པ་ཕ་པ་ཕ་རེད། བུ་བུ་རེད་ཟེར། དེ་ཡིན་དུས་ཙམ་པ་ཁོ་རང་ལ་གནོད་སྐྱོན་གང་ཡང་ཡོང་གི་མ་རེད་ཟེར་མི་མང་པོ་ཞིག་གིས་དེ་འདྲ་ལབ་གི་ཡོད་རེད། ཡིན་ན་ད་དེ་མགོ་ལ་གནོད་སྐྱོན་ཡོང་མི་ཡོང་དུ་དེ་འདྲའི་གི་བཤད་ཚོད་ཐིག་གི་མ་རེད་བ། གང་ཡིན་ཟེར་ན་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་ད་ལྟ་ཌོ་ནལ་ཊམ་ཁོ་ཚོ་ཚོགས་པ་གི་ལབ་ཡ་བྱས་པ་ཡིན་ན། ཁོ་ཚོ་གི་མེ་སེ་ཇི་ཟེར་གི་ན་འདྲ། ཁོ་ཚོ་གི་ག་རེ་རེད་ཟེར་བ་ན། ཨོ་ད་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ཕ་གི་ཁྲིམས་འགལ་འདི་འདྲ་བཟོ་རེད། སྡུག་ཅག་འདི་འདྲ་བཟོ་རེད། ཁོ་ཉེས་ཅན་པ་རེད། ཨ་ནི་ཁོ་རང་ཡིན་དུས་ཙམ་པ་ཁོ་རང་ཚོ་ནང་མི་ཚང་མ་སྡུག་ག་རེད། ནང་མི་དེ་ཚོ་ཚང་མ་ཡིན་པ་རེད་ཟེར་དེ་འདྲ་བཟོ་ལ་ཁོ་ཚོ་གི་མེ་སེ་ཇི་ཟེར་གི་ན་ཁོ་ཚོ་གི་བརྡ་གཏོང་ཡ་ཅིག་དེ་ཆགས་བསྡད་གི་འདུག་ད་ལྟ་ད་དེ་གི་ཁྲིམས་ཁང་ནང་ཤོར་ནས་ཆུ་ཚོད་12་མ་ཞིག་འགྲོ་ཡོད་མ་རེད། དེ་ཡིན་ན་སྤྱི་མཐུན་ཚོགས་པའི་གི་མི་ཁ་ཤས་གི་སེ་ནེ་ཊར་དེ་ཚོ་གི་དེ་འདྲའི་ལབ་ཡ་ད་དྲ་རྒྱ་ནང་ནས་འགོ་བཙུགས་གི་འདུག་གང་ལྟར་ཀྱང་དེ་འདྲའི་འདྲ་བོ་ཞིག་ཨོ་རེད་དེ་ཤག་ཨ་ནི་ཁྲིམས་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ཧན་ཊར་བྷའི་ཌེན་ཁོ་རང་ཤོར་ཡོད་པ་དང་ཨ་ནི་ཉེས་ཆད་དེ་ག་རེ་ཡིན་མིན་དང་ཨ་ནི་བཙོན་ཁང་ནང་འགྲོ་གི་ཡོད་མེད་དང་དེ་འདྲའི་རྒྱབ་ལྗོངས་ཟེར་གི་ན་འདྲ་ཐུང་ཐུང་ཅིག་ཨོ་དེ་འདྲ་རེད་དེ་ཤག་དེ་མ་ཤེས་གི་མི་ཟེར་མཁན་མི་འདུག་ཨ་ནི་རྣམ་པ་ཚོ་ལ་རྗེས་མའི་ལེ་ཚན་ནང་གི་མཇལ་ཡོང་གོ་ཟེར་ནས་བཤད་ཡ་ཡིན། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ།